ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ནི་ང་རང་ཨ་མ་ལགས་རང་གི་ཆེད་དུ་བཟོས་ཀྱི་ཡོད་ར། ཨ་ནི་ང་རང་ཨ་མ་ལགས་སྙིང་རྗེ་ད། སྤྱིར་བཏང་ནི་ད་ལོ་གསར་སླེབས་འགྲོ་ཡོད་དུས་ཙམ་པ་ང་ཚོ་ཟླ་ཉིན་ལོ་དེ་ལ་ནི་པཱ་ལགས་བྱས། ཨ་ནི་ང་བྱས། སྤུན་ཀྱག་ཆུང་ང་། ཨ་ནི་ཨ་མ་ལགས་ང་ཚོ་ཚང་མ་རུབ་བརྒྱབ་ནས། ཨ་ནི་ཁ་ཟས་བཟོས་རེད་ར། ཨ་ནི་འདི་ལ་དཔག་པའི་མི་མང་པོ་ཞིག་ཁ་ཟས་ཉོ་མཁན་བྱུང་སོང་ར། འདི་ག་གི་ཁ་ཟས་ལ་ནི་དཔེ་མཉེས་པོ་གནང་ནས་མི་མང་པོ་ཉོ་མཁན་བྱུང་རེད། ཨ་ནི་མི་མང་པོ་གིས་ནི་ད་དགའ་པོ་མཉེས་པོ་གནང་རེད་ར། ད་ལྟའི་དེ་ལ་ཡིན་ནི་ཨ་མ་ལགས་མོ་རང་གིས་ནི་གསུང་ཡ་བྱས་ན་ང་ཁ་ཟས་བཟོས་ཀྱི་ཡིན། ཟླ་ཉིན་ལོ་ལ་པཱ་ལགས་ཀྱིས་བཟོས་རེད། ད་ང་པཱ་ལགས་ཀྱིས་བྱས་བཞག་རྒྱུ་ཅིག་ཡོད་ར། ད་ཨིན་ཇི་པཱ་ལགས་ཀྱི་ལེ་གེ་སི་རེད། ད་ནི་ང་རང་ད་གཟུགས་པོ་ཡི་ལྕོགས་དུས་གང་ལྕོགས་ལྕོགས་ནི་བྱེད་ཀྱི་ཡིན་ལབ་ནས་ཨ་མ་ལགས་ཀྱིས་གསུང་གི་ར། མ་རེད་མ་རེད། ཨ་མ་ངལ་གསོ་རྒྱབ། ཨ་མ་གཟུགས་པོ་ཡག་པོ་ཡོད་མ་རེད། ན་གི་རེད། ག་ཚོད་ལབ་ནས་ཨ་མ་ལགས་ཀྱིས་མ་རེད་མ་རེད། ནི་ང་གང་ཐུབ་ཐུབ་ང་རང་བཟོས་ཐུབ་ཡས་དེ་ང་བཟོས་ཀྱི་ཡིན་ལབ་ནས་ཨ་མ་ལགས་ཀྱིས་གསུང་གི་ར། ཨ་ནི་དེ་ལ་དཔག་པའི་ནི་གཞིས་ཆགས་ལ་ནི་མི་མང་པོ་ཞིག་གིས་ད་ང་ཚོ་སྔོན་མ་ཁ་ཟས་བཟོས་རྒྱུ་དེ་མཉེས་པོ་གནང་གི་ཡོད་དུས་ཙམ་པ་ནི་མང་པོ་ཞིག་གིས་ཨ་མ་ལགས་ལ་ནི་ཏོག་ཙམ་ཅིག་བཟོས་ཐུབ་ན་ཡག་པོ་རེད་འདྲ་ལབ་དུས་ནི་ད་ཨ་མ་ལགས་སེམས་ཤུགས་འཕར་བྱས་ནི་ད་བཟོས་ཀྱི་ཡིན་ལབ་ནས་ད་གཟུགས་པོ་གིས་མ་འཇོན་ནས་གཟུགས་པོ་ཏོག་ཙམ་ནད་པ་ཡིན་ནའི་བས་ད་ཁ་ཟས་བཟོས་གནང་གི་འདུག་ར། ནི་ཨ་མ་ལགས་མོ་རང་སྐུ་ལས་སྐྱོན་གྱི་འདུག་ར། ད་ང་འདྲ་བོ་ཆ་བཞག་ན་དེ་ལ་སླེབས་རེད། ཨ་རི་ལ་སླེབས་རེད། སྤུན་ཀྱག་ཆུང་ང་ཡིན་ནའི་བས་ས་ཆ་གཞན་པ་ཅིག་སླེབས་རེད། ཡིན་ནའི་ད་ང་ཚོ་ད་སླེབས་ཚར་ཟིན་དུས་ཙམ་པ་ཡིག་ཆ་དེ་ཆ་ཚང་རག་ཡོད་མ་རེད་ང་ལ་ར། ལས་ཀ་བྱས་མི་འདུག་ད་ལྟ་དེ་ལ་ནི་ད་ང་ཚོ་ང་དེ་སླེབས་མི་འདུག་བསྡད་ཡོད་རེད་དེ། ཨ་ནི་ཨ་མ་ལགས་ཀྱིས་ད་ཐར་ལོ་ཕྲན་བུ་འགྲོ་སོང་བཏང་ཡ་ལས་ཕན་ཐོགས་ཀྱི་རེད་ལབ་ནས་ནི་ཨ་མ་ལགས་མོ་རང་གཅིག་པུ་སྐུ་ལས་སྐྱོན་གྱི་འདུག་འདི་མཉམ་དུ་ལ་དོན་གྲུབ་ལགས་མོ་ཡོད་རེད། ངའི་སྤུན་ཀྱག་འབྲིང་ང་ཨ་མ་ལགས་མཉམ་དུ་ཁོ་རང་གཉིས་ཀ་ཧ་རུ་བ་རུ་བྱས་ནས་ད་ཁ་ཟས་བཟོས་བསྡད་ཡོད་ར། ཞོགས་པ་ནས་ཕྱིན་ནས་དགོང་དག་མཚན་ལ་བཟོ་གི་འདུག་ར། དཀའ་ལས་བརྒྱབ་ནས་དཔེ་བཟོས་གནང་གི་འདུག་ད་ང་འདི་དུས་ཙམ་པ་ཁ་ཟས་བཟོ་དུས་ཧོ་ན་ཨ་ཁ་ང་ཨ་མ་ཆ་ལ་ཡོད་ཆོག་ག་ཨ་ནི་ཨ་མ་ལགས་ཏོག་ཙམ་ད་ཞུ་ཞུ་མ་བྱུང་ནས་ཏོག་ཙམ་ད་རོགས་པ་བྱུང་གི་ར་འགྲོ་བསམ་གི་ར། ད་ཡིན་ནའི་ག་ཡ་མི་འདུག་ད་ང་ཚོ་ཨ་མ་ལགས་ཀྱིས་ཁ་ཟས་ད་ལྟ་བཟོས་གནང་ཡ་འདི་ད་ངའི་ལོ་ནས་ཕྱིན་ནས་ད་རྒྱབ་སྐྱོར་ཡག་པོ་བྱུང་དུས་ཙམ་པ་ནི་ད་ལྟའི་ནི་ང་མི་མང་ཚོ་ལ་ལབ་ཡ་ལ་ནི་སྐུ་མཁྱེན་ནི་ཨ་མ་ལགས་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ར། གང་ཐུབ་ཐུབ་ཀྱིས་ནི་ཁ་ཟས་ནི་ཉོ་ག་ཕེབས་རོགས་གནང་ལབ་ཡ་ར། ང་ཚོ་ཨ་མ་ལགས་ད་ཁ་སང་ནང་བཞིན་དེ་སྔོན་གྱི་ལོ་ནང་བཞིན་གྲ་རྒྱས་པོ་ཅིག་ད་བཟོས་ཐུབ་ཡ་བྱུང་མ་རེད། ག་ལབ་ན། ཟླ་ཉིན་ལོ་ཡིན་ན་ཨ་མ་ལགས་སྣུམ་ལ་སྐྲག་གི་སྐྲག་གི་པཱ་ལགས་ཀྱིས་བཟོས་གི་བཟོས་གི་པཱ་ལགས་པཱ་བརྫིས་ནི་ང་དངུལ་ལེན་རེ་བྱས་ནི་ང་རང་གི་བཟོ་ལྟ་འདི་བཟོས་མིག་མ་ལ་མོ་བས་བཟོས། ཨ་ནི་ཚང་མ་ཧ་རུ་བ་རུ་བྱེད་དགོས་རེད། ད་མི་ལ་གྲངས་ཀ་དང་མ་སོང་ནི་ཏིས་མང་པོ་ཡོད་རེད། ད་ད་ལྟ་དེ་ལ་ཨ་མ་ལགས་བྱས་མོ་རང་ནི་སྤུན་ཀྱག་འབྲིང་ང་བྱས། མཚམས་མཚམས་ལ་ནི་སྤུན་ཀྱག་ཨ་ཅག་ཅིག་སླེབས་དགོས་རེད། དེ་མ་གཞི་ད་ཡོད་མ་རེད་ར། ནི་ཨ་མ་ལགས་རང་གིས་ཨ་ཊ་བརྫིས། ཨ་ཊ་ཕོན་ཆེན་པོ་བརྫིས། ཨ་མ་ལགས་རང་གིས་བཟོ་ལྟ་བཟོས། སྤུན་ཀྱག་འབྲིང་ང་གིས་རོགས་པ་བྱས་ནི་སྣུམ་ལ་སྐྲག་བྱེད་དགོས་རེད། ད་ཞོགས་པ་ནས་དགོང་དག་བར་དུ་བྱེད་ཀྱི་འདུག་ར། ནི་ང་འདི་གི་ད་མང་པོ་སྐྲག་གི་འདུག་ར། ནི་མི་མང་ཚོ་ཉོ་ག་ཕེབས་རོགས་གནང་ལབ་ཡ་ར། ཡིན་ནའི་ཟླ་ཉིན་ལོ་ནང་བཞིན་ང་ཚོ་ཚོང་ཁང་ཟུར་ལ་ལོགས་ཁ་ཁ་བྱས་འདི་བཙོང་ཡ་བྱུང་ཡོད་མ་རེད། ད་ད་ལྟ་དེ་ལ་ནི་ག་བྱས་ལབ་ན། ཁ་ཟས་སྣ་ཁ་འདྲ་བོ་ལ་ནི་ང་ཚོ་ཟླ་ཉིན་ལོ་ནང་བཞིན་ཏིས་ཅིག་ཧྲུག་ཧྲུག་ད་འདི་ཚང་མ་ཨ་མ་ལགས་གཅིག་པོ་གིས་ཡོང་གི་མེད་དུས་ཙམ་པ་ཨ་མ་ལགས་ཀྱིས་ག་རེ་བཟོས་ཡོད་ལབ་ན་ཁ་ཟས་ད་ང་ཚོ་བོང་གུ་ཨམ་ཅོག་སྒང་ལ་བཞག་ཡ་གི་རྩྭ་གཅིག་འདུག་ཟླ་ཉིན་ལོ་ལ་ང་ཚོ་པཱ་ལགས་ཀྱིས་ཉབ་ཤ་ཀོང་ཆེན་བུ་ལུ་དེ་ཚོ་བཟོས་སོང་། ཨ་ནི་སྒང་ལ་རུས་སྦལ་དེ་པི་པི་རི་བོང་རུས་སྦལ་དེ་བཟོས་སོང་། ཨ་ནི་སྐྱིད་དགའ་སྡུག་སྐྱིད་དགའ་སྡུག་སྐྱིད་ཡང་ན་དགའ་ལ་མཚམས་བཞག་ལབ་ནས་ནི་ཟླ་ཉིན་ལོ་ནས་ཡོད། ཨ་ནི་དེ་ད་ང་ལས་ཡག་ག་ད་མི་མང་ཚོ་མཁྱེན་གྱི་ར། ཨ་ནི་འོ་འདི་གི་ད་འོ་དེ་རྩྭ་དེ་གཅིག་པོ་བཟོས་ཡོད་རེད་ད་ཨ་མ་ལགས་ཀྱིས་ར། ག་ལབ་ན་ཧྲུག་ཧྲུག་ཁ་ཟས་ཧྲུག་ཧྲུག་སྐྲག་ཡ་ལ་ད། གཅིག་གི་མ་ཤིན་ནང་ད་ནི་གཅིག་གི་རྒྱུན་རིང་པོ་དཔེ་འགོར་དགོས་དུས་ཙམ་པ་ད་དེ་རྩྭ་དེ་གཅིག་པོ་ཨ་མ་ལགས་ཀྱིས་བཟོ་སྟངས་ཡག་པོ་ཤེས་དགོས་རེད། ནི་ཨ་མ་ལགས་དེ་དཀའ་ལས་དཔེ་ཡོད་རེད། དྲང་པོ་བཤད་ན་དེ་ཌི་ཛའིན་དེ་ཡག་པོ་དཔེ་བཟོས་ཡོད་འདུག་ར་ཨ་མ་ལགས་ཀྱིས། དེ་ཁ་གཅིག་ལྷས་མ་རྒྱག་ཚང་མ་བཟོས་ཚར། སྐྲག་དུས་ཙམ་པ་སྣུམ་ནང་སྐྲག་དུས་ཙམ་པ་ཁོ་གུག་འགྲོ་གི་འདུག་ ད་ཨེ་འདྲའི་ལྷག་ཀྱོག་ཅིག་ཡོད་ར། ད་དེ་ལེབ་ལེབ་དེ་མང་པོ་དེ། དེ་ཨེ་འདྲའི་ཡར་གུག་སླེབས་ཀྱི་འདུག་ཨ། གུག་ན་ནི་ཡག་པོ་མཐོང་མི་འདུག་ཨ། འདི་གི་སྣུམ་ནང་ལ་སྲེག་དུས་ཙམ་པ་ནི་སྣུམ་གྱི་ཧ་ཡང་སྣུམ་གྱི་ལྟོ་སྣོད་ད་སྣུམ་བླུགས་ས་གི་ལྟོ་སྣོད་དེ་སྒང་ལ་ནི་ཧ་ཡང་ཁ་གཅོད་བཞག་འདི་སྒང་ལ་ནི་དེ་ཁ་ཟས་བླུགས་ནི་སྲེག་དགོས་རེད། གཟབ་གཟབ་བྱས་ནས་སྲེག་དགོས་རེད་ར། ནི་གང་ཐུབ་ཐུབ་ད་ཨ་མ་ལགས་ཀྱིས་ཡག་པོ་བཟོ་དགོས་རེད། ད་ངའི་ལོ་པའི་ང་ཚོ་པཱ་ལགས་ཡོད་དུས་ཙམ་པ་ནི་སྣུམ་ལ་སྲེག་མཁན་ཨ་མ་ལགས་རང་རེད། One and only ཨ་མ་ལགས་རང་རེད་ར། ད་ད་ལྟ་བའི་ཨ་མ་ལགས་མེད་ནའི་དངོས་གནས་ཁོ་རང་ཨ་མ་ལགས་དངོས་གནས་ཁོ་རང་ང་རང་གི་ལབ་ན་ད་དཔེ་སི་ཊོང་རེད་བསམ་གྱི་ར། གཟུགས་པོ་ཡན་ཆད་ནས་ཞུ་དེ་ཡོད་མ་རེད། དེ་ནད་པ་རེད། དབུགས་བསགས་ཡོད་རེད། ཡིན་ནའི་ད་དུང་སྣུམ་འཁྲིས་ལ་ཁ་རས་གྱོན་ནི་ཁ་ཟས་བཟོས་བྱེད་འདུག་ར། ནི་གང་ཐུབ་ཐུབ་ཀྱིས་ངའི་ཨ་མ་ལགས་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ར། ཨ་མ་ལགས་ཀྱིས་ད་ད་ལྟ་ང་ཚོ་ད་ངས་འདི་ག་སེ་མང་པོ་ལབ་རེད། ད་ཡིན་ནའི་ཡང་ངའི་ཨ་མ་ལགས་ཀྱི་ཁ་ཟས་བཟོ་རྒྱུ་དེ་ག་བ་ལ་རག་གི་རེད་ལབ་ཤག་དེ་གལ་ཆེན་པོ་ཆགས་ཀྱི་འདུག་ར་ལབ་ཡ་དེ། ད་ལྟ་ང་ཚོ་ཀེམ་དང་པོ་ལ་ང་ཚོ་ཅོ་བཀྲ་ཤིས་ལགས། ད་པྲེམ་པྲེམ་ལབ་ནས་མི་མང་ཆེ་གིས་ཁོང་ལ་ཨེ་འདྲས་སྐད་བཏང་གི་འདུག་ཁོ་རང་ལ་མིང་ཨེ་འདྲས་འདྲ་ཞིག་འདུག་ཅོ་བཀྲ་ཤིས་ལགས་རེད་ར། ནི་ཀེམ་དང་པོ་གི་ལམ་ཁ་ཁ་ཐུག་དེ་ལ་ད་ངས་དེ་ལ་པར་བཞག་ཆོག་རྒྱབ་ལོགས་ལ་ནི་ཁྱོད་ཚོ་ཡག་པོ་གཟིགས་ན་ཀེམ་དང་པོ་གི་ལམ་ཁ་ཁ་ཐུག་རང་ལ་ཡོད་རེད། མེན་རོཌ་རང་ལ། ཨ་ནི་དེ་ནང་ལོགས་ལ་ཨ་ནི་ཅོ་བཀྲ་ཤིས་ལགས་ཁོ་རང་ལ་ཆ་སོང་ན་བོང་ཀུ་ཨམ་ཅོག་དཔེ་ཡག་པོ་བཟོས་གནང་གི་ཡོད་ར། བོང་ཀུ་ཨམ་ཅོག་དེ་ཆེན་པོ་འདྲ་བྱས་གཟི་བརྗིད་ཚ་པོ་བྱས་ནི་ཡག་པོ་འདུག་ར་ཡ། དེའི་སྒང་ལ་ནི་ང་ཚོ་ཨ་མ་ལགས་ཀྱིས་བཙགས་ནས་བཞག་ཡ་ཞིག་འདུག་དེ་ནི་ང་ཚོ་ཨ་མ་ལགས་ཀྱིས་ཕ་གི་ལ་སྐྱེལ་དགོས་རེད། ད་ནང་ལ་བཟོས་ཞོགས་ཀས་ནས་དགོང་དག་བར་དུ་ནི་འདི་པེག་རྒྱག་ཕ་གི་ལ་ཁོ་རང་ཚོའི་ལག་པ་ལ་ནི་བཞག་བཞག་དགོས་རེད། ཅོ་བཀྲ་ཤིས་དང་ནི་ཅོ་བཀྲ་ཤིས་ཀྱི་ནི་སྐྱེ་དམན་ལགས་ནི་གཉིས་ཀ་ལ་ཐུགས་རྗེ་གནང་ལབ་ཡ་ར། ང་ཨོ་ཝར་ཨོལ་ཁ་ཟས་ཀྱི་ཅིག་དགོས་ཡ་ཅིག་ཡོད་ར། བོང་ཀུ་ཨམ་ཅོག་དང་འདི་ག་ལ་ཉབ་ཤ་དང་ཀོང་ཆེ་དང་ནི་ཅིག་པི་པི་ལབ་ཡ་དང་བུ་ལུ་ལབ་ཡ་དང་བུ་ལུ་ལབ་ཡ་དེ་ཟ་ཡ་ཡོད་ར། དམིགས་བསལ་གྱི་ཟ་ཡ་ཞིམ་པོ་དང་བུ་ལུ། ཨ་མ་ལགས་ཀྱིས་བུ་ལུ་བཟོ་ཡ་ནང་ལ་བུ་ལུ་ནང་ལ་ཅིག་མར་དང་འོ་མ་དང་ཅི་ནི་དང་ག་རེ་བླུག་དགོས་ཡོད་ནི་ཚང་མ་ཡག་པོ་དཔེ་བླུགས་ཡོད་རེད། བུ་ལུ་དེ་བྲོ་བ་ཆེན་པོ་བཟོས་ཡོད་རེད་ཨ་མ་ལགས་ཀྱིས་ར། ཉི་མ་ཉི་མ་ལ་མང་པོ་དཔེ་སྲེག་གི་འདུག་ཨ། འདི་བཙིར་ནས་བཟོ་གི་འདུག་ཨ། བུ་ལུ་བཟོ་ལྟ་དེ། ད་འོ་འདི་གི་ད་ཨོ་ཝར་ཨོལ་ལབ་ར། ཁ་ཟས་ཀྱི་པེ་ཀེཇ་ལབ་ར། ད་ཚང་མ་རག་ཡ་གི་པེ་ཀེཇ་ཅིག་ཡོད་ར། འོ་ནས་ནི་ཕ་གི་ཅོ་པྲེམ་ལག་པ་ནས་རག་གི་རེད་ར། ཅོ་བཀྲ་ཤིས་ལགས་ལག་པ་ནས་ནི་ངའི་ཁ་བྱང་འདི་ཕར་བཞག་ཆོག་གལ་སྲིད་ནི་ཕ་གི་པོ་སི་ཊར་འདི་སྒང་ལ་ནམ་བར་བའི་ཡོད་ཡ་ཡོད་རེད་ར། ཚོང་ཁང་གི་མདུན་དེ་ལ། ཡིན་ན་ཡང་གལ་སྲིད་ཨ་མ་ལགས་ལ་ང་ཚོ་གི་བཙགས་ཅིག་འདུག་ཨ། དེ་ཐེ་པ་དགོས་ཡོད་ན་ནི་ངའི་ཨ་མ་ལགས་ཀྱི་ད་ཨ་མ་ལགས་ཀྱི་ནམ་བར་ལ་ནི་ངའི་པཱ་ལགས་ཀྱི་ཁ་པར་ཨང་གྲངས་རང་རེད་ར། དེ་ངས་འདི་བཞག་ཆོག་འདི་ལ་ཁ་པར་ཕུལ་རོགས་གནང་། ཨ་ནི་ག་ཚོད་དགོས་ཡོད་ནས་ནི་འདི་ལབ་ན་འགྲིག་གི་རེད། ཨ་མ་ལགས་ལ་མངགས་བཞག་ན་འགྲིག་གི་རེད། ཨ་ནི་དེ་ལ་ཉོ་ཡ་ཡོད་རེད། ཚོང་ཁང་དེ་ལ་ནི་གང་ཐུབ་ཐུབ་ནི་ཕེབས་ནས་ཉོ་རོགས་གནང་ལབ་ཡིན། ད་ལྟ་དེ་ལ་དམིགས་བསལ་གྱི་ཨ་མ་ལགས་དཀའ་ལས་སྐྱོན་བྱས། ཨ་མ་ལགས་མོ་རང་སེམས་པ་མཁྲེགས་པོ་བྱས་བྱས་ཁ་ཟས་བཟོ་གི་བཟོ་གི་པཱ་ལགས་དྲན་གྱི་ར། དྲང་པོ་བཤད་ན་ཡིན་ན་ཕ་གི་ལ་ཡོད་ཆོག་ག་བསམ་གྱི་འདུག་ད་ཡིན་ནའི་ཡོད་མ་རེད་དེ། ད་ག་བྱས་མི་འདུག་ར། ཡིན་ནའི་ང་རང་ངོས་ནས་ད་དྲ་རྒྱ་ནང་ལ་འདི་ག་ཞིག་ངས་ཨ་མ་ལགས་ལ་བྱེད་ཐུབ་རེད་བསམ་གྱི་ར། ང་ཕ་མེད་ནས་ནི་གང་ཐུབ་ཐུབ་ཀྱིས་ནི་སྔས་མ་ནས་བོད་མི་མང་དེ་ཚོས་ང་ཚོ་ཁ་ཟས་ལ་རྒྱབ་སྐྱོར་ཡག་པོ་གནང་གི་རེད། དགའ་བོ་བྱེད་ཀྱི་རེད། ནི་ད་ལྟ་ཡིན་ནའི་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་གནང་ལབ། གང་མང་མང་ཁ་ཟས་ཉོ་ག་ཕེབས་རོགས་གནང་ལབ་ར། ཨ་ནི་འདི་གཅིག་ལབ་ཡ་བྱུང་སོང་། ངེད་ཀྱི་བརྙན་ཐུང་ནང་ལ་གསར་པ་སླེབས་མཁན་ནི་མང་པོ་བྱུང་ཡོད་ཀྱི་རེད་ར། ད་ལྟ་གསར་པ་སླེབས་མཁན་ཚོགས་ཞུགས་གནང་མཁན་གསར་པ་ཡོད་ར། དེ་མང་པོ་ཞིག་བྱུང་སོང་། ང་ལ་ད་ལྟ་འདི་གནས་སྐབས་གློག་བརྙན་ཐུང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 ་བཟོས་ཀྱོག་འདི་ནང་ལ། བརྙན་ཐུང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 ་བཟོས་ཀྱོག་འདི་ནང་ལ་ཚོགས་ཞུགས་བྱེད་མཁན་གསར་པ་མང་པོ་བྱུང་སོང་། ཚང་མ་ལ་ངས་ཐུགས་རྗེ་གནང་ལབ་ཡ་ར། མུ་མཐུད་ནས་ང་ལ་ནི་དགའ་རྟགས་དང་ཨ་ནི་མཆན་དང་ནི་གང་མང་བཀྲམ་རོགས་གནང་ལབ་ཡ་ར། ཨ་ནི་དམིགས་བསལ་གྱི་མཆན་ནང་ལ་ལྟ་ན་ཨ་ནི་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་ད་འདི་སྔོན་ནས་བརྙན་ཐུང་དེ་འདྲ་ཡོད་ར། འདི་ནང་ལ་ཨ་ནི་ཁྱེད་རང་གི་བཟའ་ཟླ་དེ་ཞལ་རས་ཅིག་སྟོན་གྱི་མི་འདུག་གང་ཡིན་ན་དེ་འདྲ་གསུང་གི་ར། ཨ་ནི་སྔོན་ནས་ངས་ཨ་ནི་ལབ་པ་ལྟར་ལབ་ཡིན། ད་ང་རང་ཡིན་ན་ང་རང་ཆ་བ་ཡིན་ན་ལོ་གཉིས་ནས་དྲ་རྒྱ་བཟོས་དགོས་རེད། ད་སླེབས་ཆོག་ཆོག་ཡོད་རེད། མདུན་ན་སླེབས་ནས་ང་སྐད་ཆ་བཤད་ནས་གལ་མི་འདུག་ང་རང་ལ་བདེ་པོ་འདུག་ཨ། ད་བཟོས་དགོས་ར། ཁོང་ཆ་བཞག་ན་ངའི་བཟའ་ཟླ་ཆ་བཞག་ན་གསར་པ་རེད། དྲ་རྒྱ་མདུན་ན་སླེབས། ཨ་ནི་ཁོ་རང་འཚེར་སྣང་བྱེད་ཀྱི་འདུག་ཨ་ནི་དེ་གི་ད་ང་རང་འདི་ཞེ་དྲག་ཞེ་དྲག་ང་ཞུ་ཨུ་ཚུགས་མང་པོ་རྒྱག་གི་མེད། ཁོ་རང་གི་པི་རའི་ཝེ་སི་རེད། འདི་ང་རང་གི་པི་རའི་ཝེ་སི་དེ་ལ་ང་རང་གི་ཁ་ལ་བ་རེད་བརྩི་གི་ཡོད་ར། རེ་སི་པེག་བྱེད་ཀྱི་ཡོད། ཨ་ནི་དེ་ག་རང་རེད། གལ་སྲིད་ཁོ་རང་དུས་ཚོད་ཅིག་ལ་ཁོ་རང་སླེབས་ཡས་འདོད་པ་བྱུང་ན་ནི་ག་ལེ་ག་ལེ་གོམས་ན་ནི་ཡོང་གི་རེད་བསམ་གྱི་ར། སྤྱིར་བཏང་ནས་ནི་ཁོ་རང་ང་རང་ལས་ཏོག་ཙམ་ལོ་ཡ་རྒན་པ་རེད། ནི་ཁོ་རང་ཁོ་རང་ལས་པཱ་སི་ད་ཡོད་རེད། མི་ཚེ་གཅིག་ཡོད་ར། ཚང་མ་ལ་གཅིག་གཅིག་ཡོད་རེད། ཡིན་ནའི་ང་རང་ལ་ད་ལྟ་བར་དུ་དྲང་པོ་བཤད་ན་པཱ་ལགས་མེད། ཨ་ནི་དཀའ་ངལ་ཆེན་པོ་བྱུང་། ང་རང་སེམས་པ་ཨི་མོ་ཤི་ནལ་ལི་དེ་བྱུང་དུས་ཙམ་པ་ང་རང་བཟའ་ཟླ་དཔེ་ཡག་པོ་སཔ་པོར་ཊི་བྱས་སོང་ར། དཔེ་ཡག་པོ་ང་ལ་འདི་བྱས་རྒྱབ་སྐྱོར་གནང་སོང་ར། ཨ་ནི་ད་འདི་གི་ང་ཁོ་རང་ལ་དངོས་གནས་སེམས་པ་གཏིང་ནས་གུས་ཞབས་ཡོད་ར། ཨ་ནི་བརྩི་གི་ཡོད་ར། ང་རང་པཱ་ལགས་ཀྱི་དགའ་པོ་བྱེད་ས་གི་བཟའ་ཟླ་རང་རེད། ཨ་ནི་ཁོ་རང་གི་བྱེད་སྟངས་དང་གཅིག་ཡོད་ར། ཚང་མ་དེ་འདྲ་རང་རེད་ར། ཨ་ནི་ང་ཞེ་དྲག་ཞེ་དྲག་མི་གི་ག་རེ་ལབ་ནས་འདྲི་རུང་ང་ཞེ་དྲག་ཨམ་ཅོག་ཟེར་གྱི་མེད། གང་ཡིན་ལབ་ན་ང་རང་གཤིབ་ས་བཟའ་ཟླ་ཁོ་རང་རང་རེད། ཁོ་རང་གི་བྱེད་སྟངས་དང་ཚང་མ་ང་རང་མཐོང་གི་རེད། ང་རང་ཧ་གོ་གི་རེད། ཨ་ནི་འདི་གི་ད་ཁོ་རང་ལ་དངོས་གནས་སེམས་པ་གཏིང་ནས་གུས་ཞབས་ཡོད། ཁོ་རང་ལ་དཔེ་ང་དགའ་བོ་བྱེད་ཀྱི་ཡོད་ར། ཨ་ནི་ཁྱེད་རང་ཚོ་མི་མང་རྣམ་པ་བས་ནི་ཁོང་ལ་དགའ་བོ་གནང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། དེ་མིན་པ་གཞན་པ་ངས་ག་རེ་ཅིག་ལབ་རྒྱུ་བྱུང་སོང་ལབ་ན། ཁ་ཤས་ཀྱིས་མཆན་ནང་ལ་ནི་ལབ་སི་ཊོ་རི་གསུང་རོགས་གནང་དང་ལབ་ཤག་ང་ཚོ་དམིགས་བསལ་ལབ་སི་ཊོ་རི་དེ་འདྲའི་སི་པེ་ཤལ་དེ་འདྲའི་ཅིག་གི་པིག་ཅར་དེ་འདྲ་ནང་སྟོན་རྒྱུ་དང་དེ་འདྲ་ཡོད་མ་རེད། ཨ་ནི་ཡིན་ན་ཡང་རྗེས་མ་དུས་ཚོད་བྱུང་ན་ནི་ཅིག་ཡོད་ར། དེ་འདྲ་འགྲོ་བ་ངས་རྗེས་མ་རྗེས་མ་ང་ཚོ་བཟོས་ཆོག་ར། ད་ཡིན་ནའི་ད་ལྟ་གི་བརྙན་ཐུང་འདི་གཙོ་བོ་གཙོ་བོ་ང་རང་ཨ་མ་ལགས་རང་ཆེད་དུ་ནི་ང་དེ་བརྙན་ཐུང་འདི་བཟོས་ཡིན། ཨ་ནི་མི་མང་ཚོ་གལ་སྲིད་ཕུར་བུ་བརྙན་ཐུང་གཟིགས་ཀྱི་ཡོད་ན་ཕུར་བུ་གི་ནང་མི་ལ་ག་དུས་ནས་རྒྱབ་སྐྱོར་གནང་དགོས་རེད། ད་ལྟའི་ཆ་ལ་ནི་ཨ་མ་ལགས་གཅིག་པུ་ཕ་གི་ལ་སྐུ་ལས་བསྐྱོན་བསྡད་དུས་ཙམ་པ་ཨ་མ་ལགས་དང་དོན་གྲུབ་ལྷ་མོ་ལགས་ངའི་སྤུན་ཀྱག་འབྲིང་ང་ཁོ་རང་གཉིས་གཅིག་པུ་སྐུ་ལས་བསྐྱོན་བསྡད་དུས་ཙམ་པ་ཁོང་གཉིས་ལ་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འོ་འདི་རང་ལ་རང་ནི་གང་ཐུབ་ཐུབ་ཁ་ཟས་མང་མང་ཉོ་རོགས་གནང་། ད་དུས་ཚོད་ཏོག་ཙམ་ཞིག་མི་འདུག་འདི་ནང་ལ་ནི་གང་ཐུབ་ཐུབ་ཁ་ཟས་མང་ཙམ་ནི་ཉོ་རོགས་གནང་ལབ་ཡ། ཡུ་ཊུབ་ང་རང་གི་དེ་བརྙན་ཐུང་འདི་ལྟ་མཁན་དེ་ལོ་ཁ་ཤས་ཤིག་འགྲོ་རེད། མི་མང་པོ་དཔེ་གི་ང་ལ་དགའ་བོ་ཞེ་པོ་ནི་ལྟ་གོ་རེད་ར། ཁོ་རང་ཚོ་ལ་ང་ཨི་མོ་ཤི་ནལ་ལི་ག་ལབ་དགོས་རེད། ཁ་ཐུག་ང་ཐད་ཀར་མི་རེ་རེ་ངོས་མ་ཟིན་ནས་ངོས་འཛིན་གོ་མ་རེད། ད་ཧ་གོ་གོ་མ་ར། དེ་མ་འཛིན་ནས་པས་ཡིན་ནས་ང་ཐད་ཀར་མེད་ནས་པས་སོ་སོའི་ཨི་མོ་ཤི་ནལ་ལི་ང་མི་མང་ང་རང་ལྟ་མཁན་སབ་སི་ཀ་རའིབ་བྱེད་འདི་བྱེད་མཁན་བྱོས་ར། འདི་ལ་ཨི་མོ་ཤི་ནལ་ལི་ང་བོན་ཌིང་འགྲོ་ཡོད་ར། གཅིག་གི་དམིགས་བསལ་གྱི་འབྲེལ་བ་འགྲོ་ཀ་ནེག་ཤན་འགྲོ་ཅིག་འདུག་ར། ནས་གང་ཐུབ་ཐུབ་ད་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཡིན་ནས་བརྙན་ཐུང་ཡང་སེ་ཡང་སེ་བཟོས། ད་ང་ལ་ལོ་གཉིས་ནས་ལྟ་བསྡད་མཁན་ཡོད་རེད། བརྙན་ཐུང་གཟིགས་མཁན་ཚང་མ་ཡང་ང་རང་གི་ནང་མི་འགྲོ་རེད་ད། རང་ཚོ་ར། ཚང་མ་ལ་ནི་སྙིང་ཐག་པ་ནས་ཕུར་བུ་དང་ཕུར་བུ་ནང་མིའི་ཚབ་ཞུས་ནས་ཐུགས་རྗེ་གནང་ལབ་ཡིན། ཡ་ཡ། ཨ་ནི་ད་རིང་གི་བརྙན་ཐུང་ཡི་དེ་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ། Bye bye. Like, share, comment, and subscribe.